ལྟ་བུའི་གི་དམྱལ་བ་དང་ཡི་དྭགས་དུད་འགྲོ་ངན་སོང་གསུམ་པོ་འདི་ལ་བཤད་ཟིན་ཚར་བའང་བཤད་བཞིན་པའི་གི་གང་ཟག་སེམས་ཅན་རྣམས་ལའང་སྙིང་རྗེ་དྲག་པོ་སྒོམ། ཚེ་རབས་ཐོག་མ་མེད་པ་ནས་རང་གི་མ་ཤི་ཚར་བའི་གི་གྲངས་ཀ་འདི་ནི། འོ་ས་འདི་དག་ཐམས་ཅད་ཀྱི་རིལ་བུ་བྲིས་ནས་གྲངས་ཀ་བརྩིས་ན་ཡང་ས་གི་འདང་མི་ཐུབ་པ་ལྟ་བུ་དེ་འདྲའི་ཅིག་གི་རྣམ་གྲངས་མང་པོ་གི་ལན་གྲངས་མང་པོ་རང་གི་ཕ་མ་ཤི་ཚར་བ་ཤ་སྟག་ཡིན་པ་ཅན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཐག་གཅོད་ཟིན་པ་ཅིག་ཐིག་བཙུགས་ཟིན་པའི་གི་དོན་དག་ཡིན་པ་དེ་ལ་ད་ཐེ་ཚོམ་རྩ་ནས་མི་དགོས་པ་ཅིག་གི་ཡིད་ཆེས་པ་བྱས་ནས། དེ་ནས་སྙིང་རྗེ་དྲག་པོ་སྒོམ་གསུངས་རེད། རང་གི་དུས་གསུམ་བསགས་པའི་གི་དགེ་བ་ཐམས་ཅད་བསགས་ཟིན་པ་དང་བསགས་བཞིན་པ་དང་བསགས་པར་འགྱུར་བའི་དགེ་རྩ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་རང་གི་མར་གྱུར་པའི་སེམས་ཅན་མཐའ་དག་གི་ཆེད་དུ་ཡིན་པའི་གི་ཀུན་སློང་རྣམ་པར་དག་པར། དེའི་ཆེད་དུ་བཟོ་བཞིན་པ་ལྟ་བུ་དངོས་གཞི་དམིགས་པ་མེད་པར་བཟོ་ཟིན་པའི་གི་རྗེས་སུ་བསྔོ་བ་དམ་པ་དེ་གི་རྩིས་བརྩམས་པ། དེ་དམ་པ་རྣམ་པ་གསུམ་གྱི་རྩིས་ཡོངས་སུ་ཟིན་པ་ཅིག་གི་དགེ་རྩ་ལ་གཞོལ་ཐུབ་དགོས་ཀྱི་རེད་གསུངས་རེད། དགེ་འབྲས་ཐམས་ཅད་ནི་ངན་སོང་དེ་དག་ཏུ་ནི་སྐྱེས་པའི་སེམས་ཅན་ཐམས་ཅད་ཆེད་དུ་བསྔོ་བར་བྱ། གནས་ངན་དེ་དག་ལས་ནི་ཐར་པའི་གི་སྨོན་ལམ་ཡོངས་སུ་འདེབས་ཡ། དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་འདི་ལ་བརྟེན་ནས་དེ་ནི་མར་གྱུར་པའི་སེམས་ཅན་ངན་སོང་གསུམ་ལ་གི་སྡུག་བསྔལ་ལ་སྤྱོད་བཞིན་པ་ཐམས་ཅད་ཅི་མགྱོགས་དུ་བདེ་བ་མྱུར་བ་ཉིད་དུ་ཐར་པར་གྱུར་ཅིག་ཐར་པའི་གི་རྒྱུར་གྱུར་ཅིག་བསམ་པ་ལྟ་བུའི་གི་དེ་དུ་སྨོན་ལམ་བཏབ། བདག་གིས་ད་རེས་ནས་ཐེག་པ་ཆེན་པོའི་གི་ཆོས་དང་ནི་མཇལ། ད་ཐར་པ་དང་ཐམས་ཅད་མཁྱེན་པ་བདེ་བ་མྱ་ངན་ལས་འདས་པའི་གི་འབྲས་བུ་ཡོངས་སུ་སྒྲུབ་པར་བྱེད་པའི་རྒྱུ་ཚང་ལ་མ་ནོར་འགག་པར་བྱེད་པའི་ཐེག་པ་ཆེན་པོའི་གི་ཆོས་དང་ནི་མཇལ། དེ་ནས་རྐྱེན་དགེ་བའི་བཤེས་རྐྱེན་ཕུན་སུམ་ཚོགས་པ་རང་དགེ་བའི་བཤེས་གཉེན་ཞིག་ནི་ཡོངས་སུ་ཟིན། རང་གི་ད་དད་པ་དང་དམ་ཚིག་གི་ཡིད་ཆེས་ཀྱི་ལྟ་བ་ཅིག་གི་སྣོད་དུ་ལྡན་ན་དེ་ནི་ཕུན་སུམ་ཚོགས་པའི་གི་དུས་སྐབས་འདི་ལ་ད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་དོན་ཡོད་པར་གྱིས། དེ་ལྟ་བུ་ཡིན་དུས་རང་གཞན་གཉིས་ཀྱི་དོན་གཉིས་ཕུན་སུམ་ཚོགས་པར་སྒྲུབ་པར་བྱེད་པ་ལ་ད་གཞན་དོན་གྱི་ཆེད་དུ་ལ་འབད་ཟེར་ཚད་ཐམས་ཅད་དུ་བྱས་ཚད་ཐམས་ཅད་དུ་གཞན་དོན་ཞིག་བྱས་ན། དེ་ནི་བདེ་འབྲས་ཐམས་ཅད་ཀྱི་འབྲས་བུ་དེ་རང་རྒྱུད་ལ་ཐོབ་འོང་རྒྱུ་ཅན་དེ་རྒྱུ་འབྲས་བསླུ་བ་མེད་པའི་དོན་དག་དེ་ཡིན་དུས་རང་གཞན་དོན་ཟེར་ཀྱང་རང་དོན་རེད་དེ་ཡོད་པ་ཅན་དེ་ཐག་ཏུ་ཆོད་པ་ཞིག་ཧ་ཏུ་གོ་བ་བྱས་ནས་དེ་རང་གཞན་གཉིས་ཀྱི་སྐབས་ཀྱི་དོན་གཉིས་སྒྲུབ་པར་བྱེད་པའི་གི་ལམ་སྒྲུབ་ཏུ་ཡོད་པ་ཡིན་པས་ན་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་ཅིང་བརྩོན་འགྲུས་དྲག་པོས་ཀྱི་ཉམས་སུ་བླངས་ནས་མཐོང་ཤོག་ཏུ་འཆི། འོ་ད་དེ་སུ་ཡིན་མ་ཤེས་པ་ཅིག་ཅིག་བཤད་བཅུག་གི་མི་འདུག་ཅིག་བར་ཆོད་བཟོ་བསྡད་སོང་། ཆོས་པའི་ཕྱིར་དུ་དཀའ་བ་སྤྱད་ཅིང་ནི་བརྩོན་པས་ཉམས་སུ་བླངས་ཏེ་གསུངས་རེད། ངན་སོང་གི་སེམས་ཅན་དེ་དག་ཐམས་ཅད་དག་པའི་ཞིང་དུ་དེ་ནི་དྲང་བར་བྱའོ་སྙམ་པའི་གི་སེམས་བསྐྱེད་དུ་འདུན་པ་ཡོངས་སུ་བཅའ། དམ་བཅའ་ཡོངས་སུ་བསྒོ། ད་རྟེན་ཅིང་ད་རྟེན་མི་ལུས་རིན་ཆེན་ནི་ཐོབ། རྒྱུ་ཐེག་པ་ཆེན་པོའི་གི་ཆོས་ཡང་དག་པ་དང་ནི་འཕྲད། རྐྱེན་དགེ་བའི་བཤེས་གཉེན་ཞིག་ནི་ཡོངས་སུ་ཟིན་པའི་སྐབས་འདི་ལ། དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་གཤེགས་ཐུབ་མཁན་ཅིག་གི་རང་གཞན་གཉིས་ཀྱི་མཐའ་ཡོངས་སུ་ཕྱིན་ཐུབ་པ་ཅིག་གི་ངས་ཞེས་བསམ་པ་ལྟ་བུ་གི་སེམས་བསྐྱེད་ཡོང་ནས་ཡོང་དུ་སེམས་བསྐྱེད་ཀྱི་གདམས་པ་ཡོངས་སུ་ལེན་པ་བྱེད། དེ་ལྟར་བྱེད་ནུས་པ་བླ་མ་དང་དཀོན་མཆོག་གིས་བྱིན་གྱིས་རློབས་ཤིག་སྙམ་དུ་བླ་མ་དང་ལྷ་དང་བླ་མ་ལ་གསོལ་བ་བཏབ་དྲག་པོ་བཏབ། སྨིན་བྱེད་ཀྱི་བླ་མ་ལ་བརྟེན་ནས་སྒྲུབ་པ་ཉམས་ལེན་ཞིག་འོ་གྲོགས་ཀྱི་དཀར་ཟས་ཀྱི་དངོས་གྲུབ་ཀྱི་རྩ་བ་ཡི་དམ་ལ་བརྟེན་ནས་ཡང་དེ་ནི་རྒྱབ་རྟེན་ཡོངས་སུ་སྦྱོང་བ་བྱེད་དགོས་ཀྱི་རེད། འཕྲིན་ལས་ཀུན་གྱི་རྩ་བ་མཁའ་འགྲོ་སྒྲུབ་པ་ལ་བརྟེན་ནས་བྱེད། བར་ཆད་སེལ་ཞིང་སྐྱོབ་པའི་ཆོས་སྐྱོང་ལ་སོགས་པ་ལ་ར་མདའ་ཡོངས་སུ་འདྲེན་དགོས་ཀྱི་རེད་གསུངས་ནས་ར་མདའ་འདྲེན་པ་སོགས་བྱ། དེ་ལྟར་བྱས་པའི་གི་དགེ་བའང་སེམས་ཅན་གྱི་ནི་དོན་དུ་བསྔོ་བ་སོགས་དམ་པ་གསུམ་གྱིས་ཟིན་པ་དེ་ནི་ཉམས་སུ་བླང་དགོས་ཀྱི་རེད་གསུངས་ཏེ། ད་དགེ་རྩ་ཆེ་ཕྲ་གང་ཡིན་པ་ཐམས་ཅད་དམ་པ་གསུམ་གྱིས་ཚིག་དེ་ཟིན་ན། དེ་ནི་ཐར་པ་མྱང་འདས་ཀྱི་འབྲས་བུ་ཐོབ་བྱེད་སྤྱོད་པའི་རྒྱུ་བགྱིས་ནས་འགྲོ་གི་ཡོད་གསུངས་པ་རེད། དམ་པ་གསུམ་གྱིས་རྩིས་ཡོངས་སུ་མ་ཟིན་པའི་དགེ་རྩ་ཙམ་བྱས་པ་ཙམ་གྱིས་ནི་དེ་འཁོར་གསུམ་འཁོར་བའི་ངན་སོང་གསུམ་ལས་ཡར་དྲངས་ནས་འཁོར་གསུམ་འཁོར་བའི་ནང་གི་མཐོ་རིས་གསུམ་གྱི་ད་བདེ་འབྲས་གནས་སྐབས་ཙམ་གྱི་ད་ལྟ་ང་རང་ཚོ་མྱོང་བཞིན་པའི་གི་མི་ཚེ་དང་མི་ལུས་ལྟ་བུ་ཅན་གྱི་རེད་མ་གཏོགས། དེ་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པའི་གི་རྒྱུ་འགྲོ་གི་ཡོད་མ་རེད། དེ་ལྟ་བུ་ཅན་གྱི་ཡིན་དུས་དགེ་རྩ་ཆེ་ཕྲ་ག་རེ་བྱས་པ་ཐམས་ཅད་དང་ཅིག་འཁོར་བའི་བདེ་འབྲས་ཙམ་ལ་སྤྱོད་བྱེད་སྤྱོད་པའི་རྒྱུ་རུ་མ་སོང་བ་ཅན་དེ་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་གི་ཐོབ་བྱེད་སྤྱོད་པའི་གི་རྒྱུ་རུ་འགྲོ་ངེས་ཅན་གྱི་ཆེད་དུ་ལ་དམ་པ་གསུམ་གྱིས་རྩིས་ཟིན་པ་བྱ་རྒྱུ་དེ། དུས་ནམ་དུ་ཡིན་ན་རང་གིས་རང་ལ་ཞུ་དག་དང་རང་གིས་རང་ལ་འགན་འཁུར་རྒྱུ་གཟབ་གཟབ་བག་ཡོད་བྱེད་རྒྱུ་ཅན་ད་གི་ཉམས་སུ་བླང་སྟངས་ཀྱི་གཙོ་བོ་འདྲ་པོ་ཅན་དེ་གནད་འགག་ཆེན་པོ་ཅིག་རེད་གསུངས་པ་རེད། ཉམས་སུ་བླང་ངོ་། དེ་ལྟར་ན་ངན་སོང་གསུམ་དུ་སྐྱེས་ན་སྡུག་བསྔལ་གྱི། ད་དེ་ལྟར་ན་ངན་སོང་གསུམ་དུ་སྐྱེས་ན་སྡུག་བསྔལ་གྱི་རང་གི་ཡིན་ཀྱང་མཐོ་རིས་གསུམ་དུ་སོང་ནས་བདེ་ཞིང་སྐྱིད་པ་ཡིན་ནམ་སྙམ་ན། མཐོ་རིས་ན་ཡང་བདེ་བ་ནི་མེད་དེ་གསུངས་པ་ཅན་གྱི་རེད། འོ་ད་དེ་ལྟ་བུ་ཅན་གྱི་ངན་སོང་གསུམ་པོ་སྡུག་བསྔལ་འབའ་ཞིག་པ་རེད་འདུག་མ་གཏོགས་གྱུར་པའི་གི་ངན་སོང་གསུམ་ལས་ཡོངས་སུ་བྲལ་ཞིང་མཐོ་རིས་གསུམ་སྟེ་ལྷ་དང་མི་དང་ལྷ་མ་ཡིན་གསུམ་གྱི་གོ་འཕང་ལྟ་བུ་ཐོབ། གནས་སྐབས་ལྟ་བུ་ཅན་གྱི་དེ་འདྲའི་ཚེ་ལུས་ལྟ་བུ་ཅིག་ལུང་བསྟན་བཤད་ཐུབ་ན། དེ་ནི་བདེ་བ་ཁོ་ན་ཡིན་ས་རེད་བསམ་པ་ལྟ་བུ་བསམ་མནོ་བཤད་སྲིད་ཀྱི་རེད་དེ། དེ་ཡང་མ་རེད་གསུངས་རེད། འཁོར་བ་མཁའ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པའི་མཐོ་རིས་གསུམ་པོ་ལ་བཤད་ན་ཡང་དེ་དང་དེའི་དཔག་པ་ལྟ་བུ་ཅན་གྱི་སྡུག་བསྔལ་མེད་ས་རྩ་ནས་ཡོད་མ་རེད་དེ། སྡུག་བསྔལ་དེ་ ཆུང་གི་ཡོད་རེད་ད། ངན་སོང་གསུམ་གྱི་སྡུག་བསྔལ་ལྟ་བུ་དེ་འདྲའི་གི་སྡུག་བསྔལ་ཆེན་པོ་དེ་མེད་པའི་གི་ཆ་ནས་ཅིག་མཐོ་རིས་བདེ་བ་ཟེར་དགོས་རྒྱུ་ཅིག་དང་མཐོ་རིས་ལྷ་དང་མིའི་བདེ་སྐྱིད་ཟེར་དགོས་རྒྱུ་འདྲ་ཅན་གྱི་མིང་བཏགས་གི་ཡོད་རེད་དེ། བདེ་སྐྱིད་བདེ་སྐྱིད་ཟེར་བ་དེ་བདེ་སྐྱིད་ཁོ་ན་ཡིན་གྱི་སྡུག་བསྔལ་གཏན་ནས་མེད་པའི་བདེ་སྐྱིད་ཙམ་མ་གཏོགས་བདེ་སྐྱིད་དག་པ་ལྟ་བུ་དེ་འདྲ་རེད་ཟེར་དེ་ནི་མ་རེད་གསུངས་ཏེ། དེ་ནི་མཐོ་རིས་གསུམ་པོ་སྡུག་བསྔལ་འབའ་ཞིག་པའི་གི་རང་བཞིན་དུ་སྡུག་བསྔལ་འབའ་ཞིག་པའི་གི་ཡོ་ལང་སྡུག་བསྔལ་འབའ་ཞིག་པའི་གི་གནས་རིགས་དེ་རྐྱང་རྐྱང་རེད་མ་གཏོགས་གྱུར་པའི་གི་བདེ་བ་དག་པར་གཏོང་མ་ཟིན་གྱི་རྩ་ནས་མེད་སོང་། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ཀརྨ་ཆགས་མེད་རིན་པོ་ཆེ་གིས་གསུངས་པ་ལྟ་བུ་ཅན་གྱི་མཐོ་རིས་ལྷ་དང་མིའི་བདེ་སྐྱིད་འདི་དུག་ཏུ་འདྲེས་པའི་ཟས་ཀྱི་ནི་འདོད་པ་སྤུ་ཙམ་མེད་པ་ཤོག་གསུངས་བཞག་ཅིག་ཤིང་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་མི་རྟག་སྡུག་བསྔལ་འབའ་ཞིག་པའི་གི་རང་བཞིན་ཅན་ཁོ་ན་རེད་གསུངས་རེད། དེ་ཡིན་ཚུལ་དེ་ཡང་ད་འདི་ནས་མར་ལ་མཐོ་རིས་གསུམ་གྱི་ནང་ནས་ཐོག་མ་དེ་ནི་མི་ཡི་གནས་རིགས་ལ་བཤད་པ་ཡིན་ན་ཡང་སྡུག་བསྔལ་ཁོ་ན་ཡིན་ཚུལ། དེ་ནི་དེ་མིའི་སྡུག་བསྔལ་བཤད་ཀྱི་འདུག་ད་དེ་རིང་དེའི་མཚམས་ལ་བཞག་དེ་ནི་རྗེས་མ་ཡང་དུས་ཚོད་ཅིག་ལ་ང་སོགས་ཀྱི་དེ་ནི་མཐོ་རིས་གསུམ་གྱི་སྡུག་བསྔལ་སོགས་དེ་ནི་རིམ་པ་བཞིན་དུ་མར་འགྲོ་རྒྱུ་ཅན་ཡིན། འོ་ཐུགས་རྗེ།